ཆགས་ཞུ་དང་ཁང་པ་དེ་ནང་ལ་བསྡད་ཡོད་རེད། སྔོན་མ་གླང་དར་རིན་པོ་ཆེ་དང་ཨ་ལགས་ཀུན་མཁྱེན་དང་ཚང་མ་དང་པོ་དེ་ནང་ཕེབས་མྱོང་ཡོད་རེད། ཐེངས་མ་མང་པོ་ཕེབས་མྱོང་ཡོད་རེད། རེད། ད་དུང་ང་དང་ཨ་མ་ལགས་དང་པོ་དེ་ནང་བསྡད་ཡོད་རེད། དཀར་མཛེས་ཀྲོའུ་གི་མི་རིན་པོ་ཆེ་ང་པཱ་ལགས་ཕེབས་ཚར་སོང་ན་ང་ཚོ་ཨ་མ་ལགས་དང་ང་དང་པོ་ཞེ་དྲག་ཡག་པོ་ཅིག་ཡོང་བ་རེད། ང་ཚོ་ཞེ་དྲག་ཐུགས་རྗེ་ཆེ་བསམ་པ་ནང་ལ་གང་འདྲ་བསམ་ཐུབ་རེད། ད་ལྟ་ན་ཞེ་དྲག་ཕ་ཡུལ་ལ་འགྲོ་ཐུབ་ཀྱི་མི་འདུག་ཁོང་ཚོ་ཞེ་དྲག་མང་པོ་ཞེ་དྲག་གཏོང་གི་ཡོད་མ་རེད་བ། རེད་རེད་རེད། ད་འགྲོ་ཐུབ་ཀྱི་མི་འདུག་ང་བསམ་པ་མཉམ་དུ་ཚང་མ་དང་པོ་ང་ཚོ་ཚང་མ་མཉམ་དུ་ཡོད་རེད། རེད། ཨ་ལགས་ཕེབས་ཚར་སོང་ན་ང་ཚོ་ཕྲུ་གུ་གཉིས་ཡོད་རེད་བ། པན་པན་དང་ཆོས་སྐྱིད་དང་དབྱིངས་སྐྱིད། པན་པན་དང་ཡང་ཡང་གླང་དར་རིན་པོ་ཆེ་ཐུགས་རྗེ་ཞེ་དྲག་ཆེ། ང་ཚོ་ང་ཨ་ནེ་གང་གོ་གླང་དར་རིན་པོ་ཆེ་དགོན་པ་དང་པོ་ལ་ཕེབས་ཡོད་རེད། ད་ཁོང་ཚོ་གཉིས་ང་ད་དུང་དཀར་མཛེས་སྐད་ཞེ་དྲག་ཡག་པོ་ཤེས་ཀྱི་ཡོད་མ་རེད། ང་ལྷ་ས་སྐད་གཞིས་ཀ་རྩེ་སྐད་ཏོག་ཙམ་ཡག་པོ་ཡོད་རེད། ད་ཁོང་ཚོ་གཉིས་ཨ་ནེ་ཉི་མ་དང་པ་ཚང་མ་མཉམ་དུ་བསྡད་ཡོད་རེད། ཁོང་ཚོ་བོད་སྐད་བཤད་ན་དགའ་པོ། ང་ཚོ་བོད་ལ་འགྲོ་དུས་བྱས་ན་དཀར་མཛེས་ཀྱི་མི་རེད་ཟེར་གྱི་འདུག་རེད། 抖音。